རོགས་དངུལ་བཀག་ཡག་དེ་ཁོའི་གི་རྒྱུ་མཚན་དམིགས་ཡུལ་དང་པོ་དེ་ག་རེ། ཨ་རིའི་གཞུང་གིས་རོགས་དངུལ་སྤྲོད་པ་ནང་བཞིན་གྱི་སྤྲད་ས་འོས་དེ་ཚོ་ལག་བསྟར་འགྲོ་གི་མི་འདུག་ང་ཚོའི་དམིགས་ཡུལ་ནང་བཞིན་འགྲོ་གི་མི་འདུག་རོགས་དངུལ་བཀག་ཡ་དེ་རོགས་དངུལ་གྱི་དམིགས་ཡུལ་གཞིར་བཟུང་གི་འགྲོ་སོང་བཏང་གི་མི་འདུག་ཟེར་ལབ་ནས་བཀག་པ་རེད། སུས་ལབ་ཀྱི་ཡོད་རེད་དེ། ང་ད་ལྟ་བར་དུ་གོ་མ་མྱོང་། གྲོས་ཚོགས་ར་བ་འདི་ནང་ལ་མ་གཏོགས་ཅིག་དེ་རྒྱུ་མཚན་དེ་འདྲ་མ་རེད་བ། དངོས་ཡོད་གནས་སྟངས་ཀྱི་ཐོག་ནས། འཛམ་བུ་གླིང་ཁྱོན་ཡོངས་ལ་ཡང་བཀག་ཡོད་རེད་མ་གཏོགས་ང་ཚོ་བོད་པ་གཅིག་པོ་ལ་བཀག་བཞག་ཆོག་མ། བོད་པ་གཅིག་པོ་ལ་བཀག་ཡོད་པ་ཡིན་ན་ད་རྒྱུ་མཚན་ཏན་ཏན་ཡོང་སྲིད་ཀྱི་རེད། དེ་ཚོ་ཡིན་གཅིག་མིན་གཅིག་མཁྱེན་པ་གནང་དགོས་ཀྱི་འདུག་གྲོས་ཚོགས་ནང་ལོགས་ལ་སྐྱག་རྫུན་བཤད་ན་འགྲིག་གི་མི་འདུག་དེ་ཞུ་དགོས་པ་ལས་སྲིད་གཞུང་དེ་ཞུ་གནང་ན། དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས། དཔལ་ལྡན་ཚོགས་གཙོ་མཆོག་དཔལ་འབྱོར་བཀའ་བློན་གྱི་གསུང་བཤད་དང་འབྲེལ་བའི་ཐོག་ནས་གནད་དོན་ཁ་ཤས་ཅིག་ཞུ་ཡ་ཡོད། ཐོག་མ་དེ་ལ་ཡ། གོང་དུ་ད་ལྟ་ཕྱག་སྦྲེལ་ཞུ་མཁན་ཚོ་གིས་གསུངས་སོང་། གནས་སྟངས་མང་ཆེ་བ་དེ་ཆིག་སྒྲིལ་ཆགས་ཡོང་གི་འདུག་ང་རང་གི་བསམ་ཚུལ་འཆར་སྣང་ལ་ཡོད་པ་དེ། ད་ལྟ་ང་ཚོ་ས་ཡ་མང་པོ་ཅིག་འགྲོ་སོང་བཏང་པ་དེ་ད་དུང་བཀའ་ཤག་གི་རོགས་དངུལ་ནང་ལོགས་ལ་ཡ། ཆབ་སྲིད་ཀྱི་ཐོག་ལ་ཡ་23%། སྤྱི་ཚོགས་བདེ་དོན་གྱི་ཐོག་ལ་66%། འཛིན་སྐྱོང་ལ་10%ཆགས་ཀྱི་ཡོད་རེད། དེ་བྱེད་དུས་ང་ཚོ་ཆབ་སྲིད་ཀྱི་སྒྲོམ་གཞི་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐོག་མ་བཙན་བྱོལ་ལ་ཕེབས་ནས་མི་རབས་རྒན་པ་ཚོ་གིས་ང་ཚོའི་འདི་ལ་གཞུང་བཙུགས་ཡ་དང་གཞིས་ཆགས་བཙུགས་ཡ་དེ་བོད་རང་དབང་སླར་གསོ་བྱེད་ཡ་དང་གཞིས་བྱེས་མཉམ་འཛོམས་ཀྱི་ཆེད་དུ་བཙུགས་པ་ཅིག་ཡིན་དུས་སྒང་ལ་ཡ་ང་ཚོས་ད་ལྟ་འགྲོ་སོང་བཏང་སྟངས་དེ་ཨ་ཧོ་མིག་མིག་མིག་ལ་ཕན་པ་ནང་བཞིན་འགྲོ་མི་འདུག་བསམ་པའི་ཚོར་བ་ཤུགས་ཆེན་པོ་ཅིག་ཡོང་འདུག་གི་འདུག་གང་ཡིན་ཞེ་ན་ཆབ་སྲིད་ཀྱི་སྐོར་ལ་ཡ། ཆབ་སྲིད་ཀྱི་སྒྲོམ་གཞི་དེ་ང་རང་ཚོ་ཆ་ཚང་གིས་ཧ་གོ་གི་ཡོད་རེད། ད་ལྟ་ང་ཚོའི་བོད་པའི་གནས་སྟངས་ཀྱི་ཆབ་སྲིད་དེ་ག་བ་ལ་སླེབས་བསྡད་ཡོད་རེད། ཉག་ཕྲ་པོ་ཅིག་ལ་སླེབས་བསྡད་ཡོད་རེད། ཉག་ཕྲ་པོ་སླེབས་པའི་སྐབས་ལ་ཡ་ཆབ་སྲིད་དང་འབྲེལ་བའི་ཐོག་ནས་བཙན་བྱོལ་བོད་གཞུང་ཡིན་པ་ཡིན་ན་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་ཟེར་ན་ཡང་རེད། སྒེར་པ་འབྱོར་ལྡན་ཡིན་པ་ཡིན་ན་ཡང་རེད། དེ་ཚོའི་སྐོར་ལ་འགྲོ་སོང་གཏོང་མཁན་ཧ་ཅང་གི་ཉུང་ཉུང་ཆགས་བསྡད་ཡོད་རེད། མཛད་སྒོ་འདྲ་པོ་ཅིག་དང་དུས་དྲན་འདྲ་པོ་ཅིག་སྐོར་ལ་འགྲོ་སོང་ང་ཡིན་ཁོ་ཡིན་ཟེར་ནས་བཏང་གི་ཡོད་རེད་མ་གཏོགས། དེ་མ་ཡིན་པའི་བོད་ཀྱི་ཆབ་སྲིད་ཀྱི་སྒྲོམ་གཞི་གི་ཐོག་ལ་ཡ་གཞིས་བཞུགས་བོད་མི་ཚོ་གི་དྲན་གསོ་གི་ཆེད་དུ་འགྲོ་སོང་གཏོང་མཁན་དེ་ཉུང་ཉུང་ཞེ་དྲག་རེད། དེ་བྱས་ཏེ་བོད་མིའི་སྒྲིག་འཛུགས་ངོས་ལེན་པས་ནས་23%མ་གཏོགས་ཡོད་མ་རེད། དེ་ལས་སྤྲོས་པའི་གཞིས་ཆགས་ཁག་ལ་སྤྱི་ཁང་རྒྱག་བསྡད་ཡ་དང་ཁྲུས་ཁང་གསང་སྤྱོད་རྒྱག་ཡ་དེ་ཚོའི་གྲངས་དེ་ཆབ་སྲིད་ལ་མ་རེད་ད། གང་གི་དགོངས་པ་བཞེས་དགོས་ཀྱི་ཡོད་རེད། ང་རང་ཚོའི་བཙན་བྱོལ་གྱི་འགྲེལ་བཤད་བྱེད་སྟངས་དེ་དེ་འདྲ་ཡོང་གི་འདུག་བ། དེ་ཚོ་དགོངས་པ་བཞེས་པ་ཡིན་ན་མི་རབས་གཞོན་པ་ཚོ་ལམ་ལུགས་ལ་ཁྲིད་འགྲོ་གི་འདུག་བ། ཆབ་སྲིད་མགོ་མ་ཚོས་ཡ་གི་གནས་སྟངས་འགྲོ་ཡ་ཉེན་ཁ་འདུག་རེད། དེ་ནས་སྐུའི་སྤྱི་འཐུས་གཞན་པ་གཅིག་གིས་འགྲོ་སོང་བཏང་སྟངས་ཚོ་དམིགས་མེད་དམིགས་ཕན་བྱུང་མ་སོང་བསམ་ཡ་ཅིག་བྱུང་སོང་ཞུས་ནས་འདི་གསུངས་པ་རེད། ད་དེ་གས་དེ་དམིགས་མེད་དམིགས་ཕན་བྱུང་བ་ལ་བཀུར་འོས་སྤྱི་འཐུས་རེད། ཞིབ་འཇུག་གནང་གི་ཡིན་ན་གནང་། བྱུང་འདུག་བྱུང་མི་འདུག་དངུལ་ག་བ་ནས་སླེབས་འདུག་ག་བ་ནས་བཏང་གི་འདུག་ལས་གཞི་ག་རེ་སྒང་ལ་བཀའ་འཁྲོལ་ནི་གྲོས་ཚོགས་འདི་ནས་སྤྲད་ཀྱི་ཡོད་རེད་བ། ཚང་མ་ཐུགས་ཞིབ་གནང་ནས་གནང་གི་ཡོད་རེད་བ། ད་དམིགས་མེད་དམིགས་ཐོག་བྱུང་མ་སོང་ལབ་ནས་གྲོས་ཚོགས་ལ་ཡ་དོགས་པ་འདྲ་བོ་ཅིག་བསླངས་ནས། མང་ཚོགས་ནང་ལོགས་ལ་དོགས་པ་འདྲ་བོ་ཅིག་བསླངས་ནས་ཆོ་ག་རེ་ཡོད་རེད། ཡང་མིན་ན་འདི་བྱུང་མ་སོང་། འགྲོ་སོང་དེ་ག་བཏང་འདིར་ཕན་མ་སོང་ཞེས་ནས་མར་གསུང་གི་ཡིན་ན། དེར་དཔག་པའི་གི་ང་ཚོ་དགོངས་དག་ཞུ་དགོས་འདུག་ན་ཞུ་གི་རེད། རེད་བ། བསྐྱར་བཅོས་བྱེད་དགོས་ཀྱི་འདུག་ན་ག་རེ་བྱེད་དགོས་འདུག་ན་བྱེད་ཀྱི་རེད་བ། སྤྱི་ཡོངས་ཀྱི་ཅིག་དམིགས་མེད་དམིགས་མཐོང་བྱུང་མ་སོང་ཟེར་ན་ག་རེ་གསུང་དགོས་རེད། རེད་བ། དེ་ཐུགས་བསམ་གནང་རོགས་གནང་། ཤེས་ཡོན་ཡོད་མཁན་ཤ་སྟག་རེད་བ། དེ་ཡིན་དུས་ཆབ་སྲིད་ཀྱི་གནས་བབ་ཉག་ཕྲ་བོ་དེ་འདྲ་ལ་ད་འགྲོ་སོང་ཉུང་དྲགས་པ་དང་། ཡང་ཆབ་སྲིད་ཀྱི་འགྲོ་གྲོན་ཉུང་ཉུང་བཏང་གི་ཡོད་པ་དང་། གཞིས་ཆགས་ཁག་ནང་ལ་གསང་སྤྱོད་ལ་ཡོན་སེམས་ཅིག་བྱེད་དགོས་ཟེར་ན། ད་དེ་ཚོ་མ་བྱེད་རང་བྱེད་རེད། ཁྱེད་རང་ད་བཀུར་འོས་སྤྱི་འཐུས་ཁ་ཤས་ཀྱིས་དེ་ནང་གསུངས་སོང་། བཀུར་འོས་སྤྱི་འཐུས་རྣམ་པ་ཚོ་སྐོར་སྐྱོད་གཞིས་ཆགས་ལ་ཕེབས་དུས་ཙམ་པ་ནི་མི་མང་གི་བདེ་སྡུག་འདི་ཞུ་ཡོང་གི་རེད། དེ་ནས་ཡར་ཕྱིན་ནས་ནང་སྲིད་ཀྱི་བརྒྱུད་ནས་ཞུ་དེ་བཀའ་ཤག་བརྒྱུད་ནས་ཡར་འཁྱེར་ཡོང་གི་རེད་བ། ང་ཚོའི་མར་འགྲོ་ནས་བདེ་སྡུག་ད་ག་རང་རེད། མི་མང་གཅིག་པ་ཐུག་གི་ཡོད་རེད་མ་གཏོགས་མི་མང་གཞན་པ་ཐུག་གི་ཡོད་མ་རེད་བ། འདི་ཡང་ཞུ་ཡོང་དུས་ཙམ་པ་མ་བྱས་ན་ནི་ཡང་བྱས་མ་སོང་ཟེར་ནས་བཀའ་བཀྱོན་ཅིག་ཕེབས་ཡོང་གི་རེད་བ། དེ་ཚོ་ཚང་མ་ལོ་རྒྱ་ཆེ་ས་ནས་བསམ་བཏང་ཐུབ་པ་ཡིན་ན། བུ་སུ་དོག་པོ་མ་བྱེད་པ་བྱེད། བློ་བུ་སུ་དོག་པོ་མ་བྱེད་པ་བྱེད། རྒྱ་ཆེ་ས་ནས་བསམ་བཏང་ཐུབ་པ་འདྲ་བོ་ཞིག་ཡིན་པ་ཡིན་ན། དེ་ཚོ་ཚང་མ་ལོ་ལ་ཡང་དགེ་མཚན་ཡོད་རེད་ད་ཟེར་ནས་དཔེར་ན་འདི་ཞུ་གི་ཡོད། སྤྱི་ཚོགས་ཀྱི་བདེ་དོན་གྱི་ཆེད་དུ་ས་དེ་66%གཏོང་གི་ཡོད་རེད། སྤྱི་ཚོགས་བདེ་དོན་ལ་མར་སྤུངས་འགྲོ་དུས་ཆོས་དང་རིག་གཞུང་གཉིས་ཀྱི་ཐོག་ནས་ཆོས་ཀྱི་ཐོག་ལ་གཏོང་གི་ཡོད་མ་རེད། རིས་སུ་མ་ཆད་པའི་ཆོས་བརྒྱུད་ཁག་གིས་ཆོས་དང་རིག་གཞུང་གཉིས་ནས་ཆོས་དེ་རང་ཁ་རང་གསོ་གི་ཐོག་ནས་འགྲོ་བསྡད་ཡོད་རེད། དེ་བྱས་དུས་སྤྱི་ཚོགས་བདེ་དོན་དེ་ཤུགས་ག་ལ་གཏོང་གི་འདུག་རྒྱ་བལ་འབྲུག་གསུམ་གྱི་ཐོག་ལ་ཡིན་པ་ཡིན་ན་འབྲུག་ཕྱོགས་ལ་ཡང་ཞེ་དྲག་གཏོང་གི་ཡོད་མ་རེད། ད་བཙན་བྱོལ་ལ་གཞིས་ཆགས་ཁག་40་ཟེར་དེ་གི་ཟ་ལེན་འགྲོ་སོང་དེ་རང་བཏང་དུ་ཡོད། དེ་བྱས་དུས་ང་ཚོ་འཐབ་རྩོད་ལ་ག་ཚོད་འགྲོ་གི་འདུག་དུས་ཚོད་ཁྱོན་ཡོངས་ཀྱི་ཐོག་ནས་ཚིག་དེ་གཟུར་བོ་འདྲ་པོ་བྱས་གནས་པོ་འདྲ་པོ་ཅིག་ཡོད་རེད། ད་ཡིན་ནའི་མི་རིགས་དེ་གི་བདེ་སྡུག་དང་འབྲེལ་བ་ཡོད་དུས་སེམས་ཕུགས་ནས་ཁྱད་པར་གང་ཡང་ཡོད་མ་རེད། ང་ཚོས་དགོངས་པ་བཞེས་དགོས་ཀྱི་ཡོད་རེད། གཞིས་ཆགས་ཁག་ཚོ་ཡིན་པ་ཡིན་ན་རྟག་པར་རེ་བཞིན་འཛིན་སྐྱོང་དང་གཞུང་ལ་ལག་པ་བརྐྱངས་ནས་ད་ལྟ་བར་དུ་ཞུ་ཐུབ་པ་ཡིན་ན་66%་དེ་མང་ཆེ་བ་དེ་ལ་འགྲོ་གི་ཡོད། ཨ་ནི་ཆོས་བརྒྱུད་ཁག་ལ་བཏང་གི་ཡོད་མ་རེད་ཟེར་ཏེ་ཡང་སེ་ཡང་སེ་གྲོས་ཚོགས་དེ་ནང་གསུངས་གནང་གི་རེད། དེ་ང་ཚོ་གིས་ཞུ་གི་ཡོད། དགོན་སྡེ་ཁག་སོ་སོ་སོས་རང་ཁ་རང་གསོ་བྱས་ནས་ཕེབས་ཀྱི་ཡོད་རེད། ང་ཚོ་ཆོས་རིག་ལས་ཁུངས་ནས་བྱེད་ཐུབ་ཡ་དེ་དཔེ་མི་སྲིད་ཉུང་ཉུང་རེད། དེ་ང་ཚོས་རྟག་པར་ངོས་ལེན་ཞུ་བསྡད་ཀྱི་ཡོད་མ་གཏོགས་ཅིག་གིས་བཀའ་ཤག་གིས་ངོས་ལེན་བྱས་མ་བསྡད་པ་ཅིག་གྲོས་ཚོགས་འདི་ནང་ལ་ཡང་སེ་ཡང་སེ་བཤད་བསྡད་དགོས་ཀྱི་ཡོད་པའི་ཟེར་རུ་གནས་སྟངས་ཅིག་གཟིགས་པ་ཡིན་ན་དགོས་ཡ་ཡོད་མ་རེད་ཟེར་ནས། དེ་རེད། དེ་ནས་མི་རིགས་དང་འབྲེལ་བ་ད་དེ་དུས་ཚོད་འབྲུག་ནང་ལོགས་ལ་གཏོང་གི་མེད་པ་གསུང་ཡ་དེ་ཁ་སང་སྔོན་མ་ཡང་ཅིག་གསུངས་སོང་། ད་འབྲུག་ནང་ལོགས་ལ་ཡང་བོད་པ་1000་ལྷག་ཞིག་ཡོད་རེད། དེ་གའི་དེ་མང་ཆེ་བ་ཅིག་ནི་འབྲུག་གཞུང་གི་མི་སེར་སྤྲད་ཀྱི་ཡོད་རེད། མི་སེར་རག་ཚར་བའི་རྗེས་ལ་བོད་པའི་ཆབ་སྲིད་ལ་ཇུས་གཏོགས་བྱས་ཡོད་མ་རེད། ད་རྒན་པ་ཁག་ཅིག་1959་སྔོན་ལ་འབྲུག་ལ་སླེབས་བསྡད་མཁན་ཁག་ཅིག་ཚང་མ་ལྷག་བསྡད་ཡོད་རེད་མ་གཏོགས་ཅིག་གིས་ད་མ་འོངས་པ་ང་ཚོ་ཁྲིམས་དང་སྒྲིག་གཞི་ཚོའི་ནང་ལོགས་ལ་རྒྱ་བལ་འབྲུག་གསུམ་ཟེར་ནས་ལབ་ཡ་དེ་ཡོད་ན་མེད་ན་ཞེས་དེའི་བསམ་བློ་གནས་སྟངས་ཅིག་གི་སྒང་ལ་སླེབས་ཀྱི་ཡོད་རེད། ཡིན་ནའི་ང་ཚོས་སྐབས་དང་དུས་སོ་སོ་ལ་རོགས་པ་བྱེད་དགོས་ཡ་ཚོ་བྱས་ཡོད་རེད་ཟེར་ནས་འདི་ཞུ་གི་ཡོད། ཆབ་སྲིད་ཀྱི་གསུམ་བཅུ་དུས་དྲན་འདྲ་པོ་སྐད་འབོད་ཅིག་བརྒྱབ་དུས་གཞིས་ཆགས་ཁག་ལ་མི་ཁྲི་ཚོ་ཡོད་མཁན་ནང་ལོགས་ལ་མི་200་ཙམ་ཅིག་མ་གཏོགས་མི་འདུག་བ། ད་ཉིན་ཤས་རང་ལྟ་ཐུབ་ཡ་ཅིག་རེད་བ། དེ་བྱེད་དུས་སྒང་ལ་ང་རང་ཚོ་ཆ་ཚང་གི་ངོས་ནས་འགྲེལ་བརྗོད་ལོག་པ་མ་བརྗོད་པའི་ཐོག་ནས་དངོས་གནས་དྲང་གནས་ཀྱི་སེམས་ཤུགས་ཅིག་གི་ཐོག་ནས་འགྲོ་དགོས་ཀྱི་འདུག་མ་གཏོགས་གཅིག་གིས་ཡར་ཤར་རེད་ཟེར་དུས་གཅིག་གིས་ནུབ་ལོག་ཐུབ་པ་ཙམ་ཅིག་གིས་ང་ཚོས་དེ་དོན་ལ་ཕན་ཐོགས་མི་འདུག་བ། དེ་དགོངས་པ་བཞེས་དགོས་ཀྱི་འདུག་ཞུ་ཡ་དེ་ཡིན། གསུམ་བཅུའི་དུས་དྲན་གྱི་སྐབས་ལ་དེ་ཡང་བཀུར་འོས་སྤྱི་འཐུས་ཁ་ཤས་ཅིག་གིས་གསུངས། ང་རའི་མཐོང་ཚུལ་ལ། ད་རེས་གསུམ་བཅུའི་དུས་དྲན་འདི་ལ་ཡང་མང་ཚོགས་ཀྱིས་མཉམ་ཞུགས་ཡག་པོ་ཞེ་དྲག་གནང་སོང་བསམ་སོང་། ཕྱོགས་གཅིག་ནས་བྱས་པ་ཡིན་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གོ་སྟོན་སྲུང་བརྩི་ཞུ་གི་ཡོད་པའི་ཐོག་ནས་ཡིན་གྱི་རེད། ཕྱོགས་གཞན་པ་གཅིག་ནས་བྱས་པ་ཡིན་ན་ནི་མི་མང་གི་སེམས་འགུལ་དེ་ཤས་ཆེ་ཤུགས་ཆེར་ཕྱིན་བྱས། རྡ་རམ་ས་ལ་ལ་ཡིན་པ་ཡིན་ནའི་མི་མང་ཡག་ཐག་ཆོད་འཛོམས་ཤག་ནམ་རྒྱུན་གསུམ་བཅུ་དུས་དྲན་ནས་མང་ང་འཛོམས་བསྡད་པ་འདྲ་ཅིག་ང་རང་ཚོར་སྣང་དེ་འདྲ་བྱུང་། དེ་ནང་བཞིན་ཅིག་གི་འཛམ་གླིང་གི་རྒྱལ་ས་ཆེ་ཁག་དེ་ཚོ་ནང་ལོགས་ལ་ཡང་བོད་པ་མང་ང་ཡོད་ས་དེ་གའི་ནང་ལོགས་ལ་ལས་འགུལ་ཡག་ཐག་ཆོད་སྤེལ་ཤག་ད་ཡང་ཡག་པོ་སྤེལ་གི་སྤེལ་གི་ལ་མི་ཉུང་རུ་ཕྱིན་ཤག་མི་ཉུང་རུ་ཕྱིན་ཤག་ལབ་བསྡད་ཀྱི་ཡིན་ན། ད་འདི་ང་རང་ཚོ་སྤྱི་ཚོགས་སེམས་ཤུགས་བཅག་ཡག་གི་ཆེད་དུ་བཤད་ཀྱི་ཡོད་རེད། སེམས་ཤུགས་སྤར་ཡག་གི་ཆེད་དུ་བཤད་ཀྱི་ཡོད་རེད། དགོས་པ་དང་དམིགས་ཡུལ་ག་རེ་ཆགས་ཀྱི་ཡོད་རེད། རང་དངོས་ཡོད་ག་རེ་ཡིན་པ་འདི་ང་ཚོ་ངོས་འཛིན་བྱེད། ཞན་ཆ་ཡོང་གི་ཡོད་རེད། ཞན་ཆ་ཡོང་གི་འདུག་ཟེར་ནས་གསུང་དགོས་ཀྱི་རེད། མ་འགྲིག་པ་གཅིག་འགྲིག་པ་རེད་ཟེར་ན་ལབ་གསུངས་བསྡད་ན་འགྲིག་གི་མ་རེད་བ། ཡིན་ནའི་འགྲིག་པ་གཅིག་མ་འགྲིག་པ་རེད་གསུངས་བསྡད་ན་ཆོག་ས་གང་ཡང་མི་འདུག་བ། དེ་ཚོ་ལ་དགོངས་པ་བཞེས་དགོས་ཀྱི་འདུག་ཟེར་ནས་དེ་ཞུ་གི་ཡོད། གཉིས་པ་དེ་ལ་ཡང་ང་རང་ཚོ་གི་དགའ་དགོས་པ་གནས་སྟངས་འདི་རེད། ཨ་རིའི་གཞུང་གིས་ཁྲིམས་འཆར་གང་འཁུར་བ་ཡིན་པ་ཡིན་ན། ཨ་རིའི་དོན་གཅོད་གཞུང་འབྲེལ་མ་ཡིན་པའི་ཚོགས་པ་དྲུག་གིས་ཞུ་བ་བརྒྱབ་ནས་ཚིག་གཅིག་ཡིན་ན་ལ་ཡར་བཅུག་ཐུབ་དུས་ང་ཚོ་དགའ་གི་འདུག་རྗེས་དྲན་ཞུ་གི་འདུག་བཙན་བྱོལ་བོད་གཞུང་ཟེར་ཡ་དེ་ང་ཚོ་ཚོགས་པ་སུ་གཅིག་གིས་ཞུ་བ་བརྒྱབ་ཡོད་མ་རེད། ཁོ་རང་ཚོ་གི་དུས་ཀྱི་དགོས་མཁོ། འཛམ་གླིང་ཆབ་སྲིད་ཀྱི་འགྱུར་འགྲོས། རྒྱ་ནག་གཞུང་གི་བྱ་སྤྱོད་ལ་བརྟེན་ནས་དེ་འདྲས་ཀྱི་འཁུར་ཡོང་དུས་ང་ཚོ་དགའ་བསུ་བྱེད་དགོས་རེད་བ། དེ་དེ་འདྲའི་རེད་བ། ང་རང་ཚོ་གི་ལངས་ཕྱོགས་ཅིག་ཡོད་རེད་བ། ང་རང་ཚོ་གི་བསམ་བློ་ཅིག་ཡོད་རེད་བ་ཟེར་དུས་ན། ང་རང་ཚོ་གི་བསམ་བློ། ང་རང་ཚོ་གི་འཆར་གཞི་དེ་ཁྲོན་པ་ལ་སྦས་པ་རེད་བ། ཨ་རིའི་གཞུང་ཟེར་དེ་འཛམ་བུ་གླིང་གི་སྤྱི་ཡོངས་ཀྱི་ཐོག་ནས་ཆབ་སྲིད་ཀྱི་འགྱུར་འགྲོས་སྐོར་ལ་ཐག་གཅོད་བྱེད་ཐུབ་མཁན་ཅིག་ཡིན་དུས། ད་ལོ་མི་གི་བཙན་བྱོལ་བོད་གཞུང་ཟེར་དེ་དགོས་པ་ཡོད། གཉིས་པ་དེ་ལ་ཡང་ངས་རྣམ་པ་ཚོ་ལ་ཞུ་བ་དེ་དང་རྣམ་པ་ཚོས་མཁྱེན་གྱི་རེད་བ། ཨ་རིའི་གཞུང་འཛིན་ཚོགས་པ་ཁྲོམ་ཡར་ལངས་ནས་ཁོང་གིས་འཛམ་བུ་གླིང་སྤྱི་ཡོངས་ཀྱི་ཐོག་ནས་ང་ཚོ་བོད་མི་སྒྲིག་འཛུགས་སྐྱོང་བ་མ་རེད་བ། རོགས་དངུལ་བཀག་ཡག་དེ་ཁོང་གི་རྒྱུ་མཚན་དམིགས་ཡུལ་དང་པོ་དེ་ག་རེད། ཨ་རིའི་གཞུང་གིས་རོགས་དངུལ་སྤྲོད་པ་ནང་བཞིན་གྱི་སྤྲད་ས་འོས་དེ་ཚོ་ལག་བསྟར་འགྲོ་གི་མི་འདུག་ང་ཚོའི་དམིགས་ཡུལ་ནང་བཞིན་འགྲོ་གི་མི་འདུག་རྒྱལ་ཁབ་ཆུང་བ་མང་ཆེ་བ་དེ་གིས་རྒྱ་ནག་གཞུང་གི་དགོས་དོན་ལ་འགྲོ་གི་འདུག་ཟེར་བཀག་ཡག་དེ་རེད་བ། ཁོང་ཡར་གཞུང་འཛིན་ལ་སླེབས་ཚར་ཡའི་གཞུག་ལ་ཡ་ཁོས་ཁྲིམས་འཆར་གཉིས་འགྲོ་སོང་བ། དེ་སྔོན་ལ་ཁྲིམས་འཆར་གཅིག་དེ་བོད་མིའི་སྒྲིག་འཛུགས་དང་འབྲེལ་ནས་རང་ཐག་རང་གཅོད་ཟེར་དེ་ཁྲིམས་འཆར་ལ་ཚུད་ཡོད་རེད་བ། ང་ཚོ་ལ་བརྡ་ལན་རེད། ཡིན་ན་ང་ཚོ་ལ་ཚོར་བ་ཡོད་མ་རེད། ག་རེ་ཟེར་ན་ང་ཚོའི་དམིགས་ཡུལ་དེ་མ་རེད་ཟེར་གྱི་རེད་བ། བརྡ་ལན་ཆེན་པོ་གཅིག་གཏོང་ཡོད། ང་ཚོ་ལ་ན་ཟུག་ཡོད་མ་རེད། གནས་སྟངས་དེ་རེད། ཁོ་ཚོའི་གཞིས་བཞུགས་བོད་མི་གི་བདེ་སྡུག་རྒྱ་ནག་གཞུང་གི་གནོན་ཤུགས་ལ་བརྟེན་ནས་ཁྲིམས་འཆར་དེ་བཅུག་ཡོད་རེད། ད་རང་ཐག་རང་གཅོད། ད་ད་ལོ་ཡིན་པ་ཡིན་ན་མ་བསྐུལ་དང་བླངས་ཀྱི་ཐོག་ནས་བཙན་བྱོལ་བོད་གཞུང་བཅུག་ཡོད་རེད་དེ། དྲང་པོ་བཤད་པ་ནི་བོད་གཞུང་གི་མཛད་གཙོ་རྣམ་པ་ཚོ་ཡིན་པ་ཡིན་ནའི་རེད། དེ་མ་ཡིན་པའི་རང་བཞིན་སེམས་ནས་ཚོར་བ་ཡོད་མ་རེད། མེད་པའི་རྒྱུ་མཚན་དེ་ངའི་མངོན་འདོད་མ་རེད་བ། ངའི་དམིགས་ཡུལ་མ་རེད་བ། ད་ང་ཚོ་དེ་འདྲའི་བསྡད་བསྡད་ཡ་རེད་བ། དེ་འདྲའི་བསྡད་པ་ཡིན་ན་ང་ཚོ་འཛམ་བུ་གླིང་གི་ཆབ་སྲིད་ཀྱི་འགྱུར་འགྲོས་བརྒྱ་ཕྲག་མང་པོ་འགྲོ་བ་ཡིན་ན་བཙན་བྱོལ་བོད་གཞུང་ཡར་རྒྱས་མི་འགྲོ་ཡ་གཏན་འཁེལ་ཚར། ད་ ཁ་གསལ་པོ་ཞུ་ཐུབ་ཀྱི་རེད། ང་ཆབ་སྲིད་པ་མ་རེད། འཛམ་གླིང་ཆབ་སྲིད་ལྟ་ཐུབ་ཀྱི་ཡོད་མ་རེད་དེ། གནས་སྟངས་ར་ས་ཅིག་ལ་བལྟས་པ་ཡིན་ན། འཛམ་བུ་གླིང་ཆབ་སྲིད་ཟེར་ཡ་དེ་རྒྱལ་ཁབ་སྟོབས་ཆེན་དེ་ཚོ་གྲངས་ཀྱི་སྟོབས་ཆེན་རྒྱལ་ཁབ་ཚོ་གི་ཆབ་སྲིད་ཀྱི་འགྱུར་འགྲོས། སྟོབས་ཆེན་རྒྱལ་ཁབ་དེ་ཚོ་གྲངས་དེ་དཔལ་འབྱོར་གྱི་ཁ་ཕྱོགས་བརྗོད་སྟངས་ལ་ལྟ་ནས་གོམ་པ་དེ་རྒྱབ་ལ་སྤོ་དགོས་ཀྱི་ཡོད་རེད་མ་གཏོགས། ང་ཚོའི་ལངས་ཕྱོགས་ཡིན་ད། ང་ཚོའི་ཐག་གཅོད་ཡིན་ད་ཟེར་པར་གང་དེ་གི་ཐག་གཅོད་དེ་རང་ཟིན་ནས་བསྡད་པ་ཡིན་ན། ལོ་1000་2000་ཡིན་ན་ང་ཚོ་ཡར་རྒྱས་འགྲོ་ཡ་མེད་པ་གཏན་འཁེལ་ཚར་བ། དེ་ཡིན་དུས་གང་ལ་ང་རང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཆབ་སྲིད་ཀྱི་སྒྲོམ་གཞི་དེ་བཀའ་ཤག་ལ་ཉེན་ཁ་ཡོད་པའི་སྐད་ཆ་མ་རེད། སྤྱི་འཐུས་ལྷན་ཚོགས་ལ་ཉེན་ཁ་ཡོད་པའི་སྐད་ཆ་མ་རེད། མི་མང་དང་བཅས་པ་ཡང་ཆབ་སྲིད་སྒྲོམ་གཞི་དེ་ཆགས་ཚར་རེད། ང་རང་ཚོ་གི་མཛུབ་གུ་ག་ཚུགས་ན་དུས་ཤུགས་ལ་ཐུག་བསྡད་ཡ་ཅིག་མ་གཏོགས་ཀྱི་འཛམ་བུ་གླིང་འགྱུར་འགྲོས་ལ་ལྟ་གི་མི་འདུག་ཁྲིམས་འཆར་དང་ག་རེ་ཟེར་གཞུང་འབྲེལ་མ་ཡིན་པ་ཚོགས་པ་དང་ད་དེ་ངས་ག་དུས་ཡིན་ན་ཞུ་གི། དེ་བཀའ་ཤག་གཅིག་པོ་དཀའ་ལས་བརྒྱབ་བཞག་པ་ཡིན་ཟེར་རྩ་བ་ཉིད་ནས་ཞུ་གི་མེད། དོན་དག་ག་རེ་བསྒྲུབས་ཡོད་ནའི་ཚང་མ་ལོག་གི་མཉམ་རུབ་བྱས་ནས་བྱུང་སོང་། རེད་བ། དེ་བྱས་ནས་ཞུ་གི་ཡོད། དེ་གནང་ཡང་གནང་གི་ཡོད། དེ་ཚང་མ་ལོག་གི་མཉམ་རུབ་གནང་གི་ཡོད། དེ་ཚང་མ་ལོག་གི་མཉམ་རུབ་བྱས་སོང་ཞུ་གི་ཡོད་མ་གཏོགས་ཅིག་ད་དུང་འདི་སྒང་ལ་འབུར་དུ་བཏོན་བྱས་ཡང་ཅིག་གི་གཞན་པ་ཅིག་གི་ཆེད་མངགས་དམིགས་སུ་བྱས་པའི་བཟོ་འདྲ་ཅིག་འདུག་ཕྱིན་སྟོན་དགོས་ཡ་གི་གནས་སྟངས་འདྲ་བོ་ཆགས་ཀྱི་མི་འདུག་བ། ང་ཚོས་གི་བྱེད་མཁན་ཅིག་ལ་མིང་མ་སྤྲད་བྱས་བྱེད་ཀྱི་ཡོད་པ་ཡིན་ན་གནས་སྟངས་ཅིག་རེད་བ། ད་ཚང་མ་བྱེད་མཁན་ཚང་མ་ལོག་ལ་ཡ་ཐུགས་རྗེ་ཆེ་ཞུ་གི་ཡོད། མཉམ་རུབ་གནང་བ་དེ་ལ་དགའ་བསུ་ཞུ་གི་ཡོད། མ་འོངས་པ་ཡིན་ནའི་ཞུ་གི་རེད་ལ། ད་ལྟ་ཡིན་ནའི་མཉམ་རུབ་བྱས་ནས་འགྲོ་བསྡད་ཀྱི་ཡོད་ཟེར་ནས། དེ་ང་ཚོ་དབྱེ་བ་དེ་འདྲ་ཕྱེ་གི་མེད་ཟེར་ནས་དེ་ཞུ་གི་ཡོད། ཨ་ནི་ཁོ་རང་ཚོ་གི་དུས་ཀྱི་དགོས་མཁོ་ལ་བརྟེན་ནས་ཞུ་གི་ཡིན་ན་ཟེར་ཡ་བཟོ་འདྲ། ད་དེ་ཚོ་ཕྲན་ཁ་དེ་གསུང་དགོས་ཡ་བྱས་ན་མེད་ན་ཧ་གོ་མེད། གྲོས་ཚོགས་དེ་ནང་ལོགས་ལ། ཨ་ནི་རོགས་དངུལ་བཀག་ཡ་དེ། ག་རེ་ཟ། རོགས་དངུལ་དམིགས་ཡུལ་གཞིར་བཟུང་གི་འགྲོ་གི་མི་འདུག་ཟེར་ལབ་ནས་བཀག་པ་རེད། ད་དེ་གྲོས་ཚོགས་དེ་ནང་ལོགས་ལ་ཞལ་རྫུན་དེ་འདྲས་ཅིག་གནང་ནས་ཆོ་ཡོད་རེད་པས། དེས་སངས་རྒྱས་ཀྱི་ན་བཟའ་ཅིག་མཆོད་ནས། ག་རེ་གསུངས་པ་རེད། རོགས་དངུལ་བཀག་ཡ་དེ་རོགས་དངུལ་གྱི་དམིགས་ཡུལ་གཞིར་བཟུང་གི་འགྲོ་སོང་བཏང་གི་མི་འདུག་ཟེར་ལབ་ནས་བཀག་པ་རེད། སུས་ལབ་ཀྱི་ཡོད་རེད་དེ། ང་ད་ལྟ་བར་དུ་གོ་མ་མྱོང་། གྲོས་ཚོགས་ར་བ་འདི་ནང་ལ་མ་གཏོགས་ཅིག་དེ་རྒྱུ་མཚན་དེ་འདྲ་མ་རེད་བ། དངོས་ཡོད་གནས་སྟངས་ཀྱི་ཐོག་ནས། འཛམ་བུ་གླིང་ཁྱོན་ཡོངས་ལ་ཡང་བཀག་ཡོད་རེད་མ་གཏོགས་ང་ཚོ་བོད་པ་གཅིག་པོ་ལ་བཀག་བཞག་ཡོད་མ་རེད། བོད་པ་གཅིག་པོ་ལ་བཀག་ཡོད་པ་ཡིན་ན་ད་རྒྱུ་མཚན་ཏན་ཏན་ཡོང་སྲིད་ཀྱི་རེད། དེ་ཚོ་ཡིན་གཅིག་མིན་གཅིག་མཁྱེན་པ་གནང་དགོས་ཀྱི་འདུག་གྲོས་ཚོགས་ནང་ལོགས་ལ་སྐྱག་རྫུན་བཤད་ན་འགྲིག་གི་མི་འདུག་དེ་ཁོ་དཔལ་ལྡན་སྲིད་སྐྱོང་དེ་ཞུ་གནང་ན། སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བློ་བཟང་ཕན་བདེ་ལགས་ལས་རིམ་གནང་རྒྱུ་སོང་། དཔལ་ལྡན་ཚོགས་གཙོ་མཆོག་ངའི་ལས་རིམ་འདི་དཔལ་ལྡན་སྲིད་སྐྱོང་གི་བཀའ་མོལ་གཅིག་ལ་འཁྲིལ་ནས་ཡིན། སངས་རྒྱས་ཀྱི་ན་བཟའ་གྱོན་མཁན་གཅིག་གིས་དེ་འདྲ་གསུངས་ན་འགྲིག་གི་རེད་པས་གསུངས་པ་རེད། ངས་ཁ་སང་ཨ་རིའི་གཞུང་གིས་འཛམ་གླིང་ཁྱོན་ཡོངས་ལ་ཡང་རོགས་ཚོགས་བཀག་ཡ་དེ། ཁོ་རང་ཚོ་རོགས་དངུལ་སྤྲོད་པའི་དམིགས་ཡུལ་གཞིར་བཟུང་མ་འགྲུབ་པ་དེ་ནི་བཀག་པ་རེད་ཟེར་ཏེ་གདེང་ཚོད་ཡོད། འགྲན་བསྡུར་གང་འགྲོ་ན་ང་ཡོང་ཆོག་བོད་མིའི་སྒྲིག་འཛུགས་ཀྱིས་ལས་རོགས་དངུལ་སྤྲད་པ་དེ་དམིགས་ཡུལ་གཞིར་བཟུང་མ་འགྲུབ་ཟེར་ནས་ངས་ཚིག་དངོས་སུ་མེད་མ་སོང་། འཛམ་བུ་གླིང་ཁྱོན་ཡོངས་ཀྱི་ལ་ཡ་འཛིན་སྐྱོང་འདི་གིས་ཁོ་རང་ཚོ་གི་དགོས་དམིགས་ནང་བཞིན་མ་འགྲུབ་ནས་བཀག་པ་དེ་ང་ཚོས་ཞལ་གསུང་ཚིག་གི་རེད་པ། དེ་སངས་རྒྱས་ན་བཟའ་གོན་པ་ལ་སྐྱོན་ག་རེ་ཐེབས་ཀྱི་རེད། སྤྱི་ཚོགས་འཁྲུག་རྐྱེན་ཐེབས་ཡ་དེ་མགོ་ལ་བསྡད་མཁན་གྱི་ཁ་བདག་པོ་རྒྱག་མ་ཐུབ་ནས། ད་ད་རིང་འདི་ཡ་སྤྱི་ཚོགས་ལ་འགྲོ་གི་རེད་བ། གྲྭ་པ་དང་མི་སྐྱ་བར་ལ་ཡ། དེ་ཚོ་དགོངས་པ་བཞེས་དགོས་ཀྱི་འདུག་དགོངས་པ་མ་བཞེས་ན་སྤྱི་ཚོགས་འཁྲུག་རྐྱེན་དེ་ང་རང་ཚོ་གིས་བཟོ་གི་འདུག་དེ་སངས་རྒྱས་ན་བཟའ་གོན་མཁན་ལ་སྐྱོན་ག་རེ་ཡོད་རེད་ད། ཞུ་ནོ་ད་ལས་རིམ་རྣམ་གཞག་གི་ཐོག་ལས་རིམ་རྣམ་གཞག་གསུངས་བསྡད་ད་ལྟ་བསྡད་མི་འདུག་ཡིན་གཅིག་མིན་གཅིག་ཞུ་ཡིན། ལ། ངེས་པར་དུ་ཞུ་ཡིན་ལས་རིམ་རྣམ་གཞག་སྤྱི་འཐུས་ཆོས་གྲགས་རྒྱ་མཚོ་ལ་ལས་རིམ་རྣམ་གཞག་གསུངས་རོགས་གནང་། འདི་ག་རེ་ཡིན་ཟེར་ན་དཔལ་ལྡན་ཚོགས་གཙོ་མཆོག་རང་ལ་ཡིན། ག་རེ་ཟེར་ན་ལས་རིམ་རྣམ་གཞག་དེ་ལས་རིམ་རྣམ་གཞག་ཆགས་ཀྱི་མི་འདུག་དེ་ནི་བཏང་བསྡད་ཀྱི་འདུག་ལས་རིམ་རྣམ་གཞག་དེ་སོ་སོ་གསལ་བཤད་བྱེད་ཡ་མིན་པ། དེ་ལས་རིམ་གཞི་བཟུང་འགྲོ་གི་མེད་པ་ཡིན་ན་ཚོགས་གཙོ་ལ་བཏང་རེད། ཡིན་ན་ཚོགས་གཙོ་གིས་ལོས་བཞག་གི་འདུག་བ། དེ་འགྲིག་གི་མི་འདུག་ངས་ངེས་པར་དུ་ད་རེས་དེ་ཞུ་ཡིན། ལས་རིམ་རྣམ་གཞག་བསྟན་ཡོང་དུས་ད་གསལ་བཤད་གནང་མཁན་ཡིན་ན་འདྲ་བགྲོ་གླེང་གནང་མཁན་གྱི་ཚིག་དེ་ཚོ་ག་འདྲའི་བེད་སྤྱོད་བཏང་སོང་དེ་ཚོ་ཚང་མ་སོ་སོ་གསལ་པོ་བྱས་ནས་གསུངས་ན་ནི་ལས་རིམ་རྣམ་གཞག་ཡོང་གི་མ་རེད་བ། འདི་ནི་དེ་འདྲ་གི་ཐོག་ནས་ཡོང་བསྡད་ཀྱི་འདུག་དེ་སྔ་མ་ནས་ཡོང་བསྡད་རེད། ད་ལྟ་ཡོང་བསྡད་ཀྱི་འདུག་བ། དེ་འདི་ནི་ཚོགས་གཙོས་དེ་གཞི་བཟུང་བྱས་ནས་ད་ལས་རིམ་རྣམ་གཞག་ཟེར་ཡ་དེ་ཐད་ཀར་ཚོགས་གཙོས་ལེན་ཡ་རེད་མ་གཏོགས་དེ་ལས་མི་སེར་བཀག་ཡ་ཟེར་གི་ཡོད་མ་རེད། ཡིན་ན་ཡང་ད་ང་ཚོ་ལམ་ལུགས་དེ་གྲོས་ཚོགས་ནང་ལོགས་ལས་ད་ལས་རིམ་རྣམ་གཞག་གི་ཐོག་ལས་རིམ་རྣམ་གཞག་ཏན་ཏན་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། དེ་ངས་ཞུ་གི་ཡོད་རེད། ད་སྔ་མ་ནས་ཞུ་བསྡད་རེད་མ་གཏོགས་ད་ལྟ་སྐྱིད་པོ་མ་རེད། དཔལ་ལྡན་སྲིད་སྐྱོང་མཆོག་འཕྲོས། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་འཕྲོས་བཀའ་ལན་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ཁ་སང་དེ་འདྲ་ཞིག་གོ་བ་རེད། ད་ད་ལྟ་འགྲེལ་བཤད་བསྐྱོན་སྟངས་ནས་འཛམ་བུ་གླིང་སྤྱི་ལ་ཡ་བཀག་ཡ་དེ་ཁོ་རང་ཚོས་དེ་འདྲ་ཅིག་ཐོག་ནས་བཀག་པ་རེད་གསུང་གི་ཡོད་ན་ནི་གནས་སྟངས་གཅིག་རེད། ད་དེའི་ཞོར་ལ་ཡ་བོད་མིའི་སྒྲིག་འཛུགས་ཀྱིས་བེད་སྤྱོད་བཏང་སྟངས་བཏང་གི་མེད་པའི་གི་གནས་སྟངས་འདྲ་པོ་ཅིག་གོ་གི་ཡོད་པ་ཡིན་ན་འདི་ཏག་ཏག་བསྡད་ཀྱི་ཡོད་མ་རེད་ཟེར་ནས་ དེ་ཞུ་ཡ་ཡིན། ད་ལྟ་བར་དུ་བོད་མིའི་སྒྲིག་འཛུགས་ཀྱིས་འཛམ་བུ་གླིང་ཁྱོན་ནས་ཡ་ཨ་ནི་མཐོང་སྣང་འདྲ་བོ་དེ་ག་རེ་ཡོད་རེད་ཟེར་ན། བོད་མིའི་སྒྲིག་འཛུགས་ལ་རོགས་པ་བྱས་པ་ཡིན་ན་ལྐོག་ཟ་རུལ་སུངས་མེད་པ། དངུལ་ག་རེ་ལ་སྤྲད་པ་ད་ག་རང་གི་ཆེད་དུ་བེད་སྤྱོད་བཏང་གི་ཡོད་པ་དེ་ང་ཚོ་ད་ལྟ་བར་དུ་ཆེ་མཐོང་དེ་ཉར་བསྡད་ཡོད་ཟེར་ནས་འདི་ཞུ་གི་ཡོད། གཞན་པ་ད་བཀའ་མོལ་མང་པོ་གསུངས་སོང་། རང་ཐག་རང་གཅོད་ལ་ཡ་བརྡ་ལན་ཡོད་མ་རེད། ང་ཚོ་ལ་ཚོར་བ་ཡོད་མ་རེད། ཨ་ནི་བོད་མིའི་སྒྲིག་འཛུགས་འདི་བཙན་བྱོལ་བོད་གཞུང་ལ་ནི་བོད་གཞུང་གིས་འདི་ལ་གའི་ཚོར་བ་ཞིག་ཡོད་མ་རེད། རང་བཙན་རྩོད་མཁན་ཡིན་ན་ཚོར་བ་ཡོད་མ་རེད་ཟེར་དེ་འདྲ་མང་པོ་ཞིག་གསུངས་སོང་། ད་དེ་ག་རེ་གསུང་གི་ཡོད་ན་མེད་ན་སོ་སོ་གི་ར་བ་དེ་ནང་ལོགས་ལ་ཚུད་ནས་བསྡད་ཡོད་རེད། ཨ་ནི་དེ་ནས་ད་དེ་འདྲ་བྱས་པ་ཡིན་ན་ཨ་ནི་ཁྱོན་ནས་བོད་མིའི་སྒྲིག་འཛུགས་ད་ཡར་རྒྱས་མི་འགྲོ་གཏན་འཁེལ་ཚར་བ་རེད་ཟེར་ཡ་ཚོར་དེ་འདྲ་དང་། དེ་འདྲའི་མང་པོ་ཅིག་གསུངས་བསྡད་ཡ་དེ་ཚོ་གིས་ག་ཚོད་ཏག་ཏག་བསྡད་ཀྱི་ཡོད་མེད་ཤེས་ཀྱི་མི་འདུག་དེ་ཚོས་ད་ཕྱོགས་ཡོངས་ནས་དགོངས་པ་བཞེས་དགོས་ཡ་ཅིག་རེད་ཤག་གྲོས་ཚོགས་འདི་ལ་ཡང་ཆེ་མཐོང་ཅིག་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་གྲོས་ཚོགས་ནང་ལོགས་ལ་བཀའ་མོལ་གནང་སྟངས་ཚོ་གིས་ཚད་དང་ལྡན་པ་ཅིག་གནང་བ་ཡིན་ན་ཆེ་མཐོང་ཡོང་གི་རེད་ཟེར་ནས་དེ་ཞུ་ཡ་དང་། ད་འདིའི་རྗེས་བ་ལ་ཡ་ད་མཛུབ་མོ་ག་རེ་ག་འཛུགས་འགྲོ་རྒྱུ་ཟེར་ཡ་དང་། དེ་བྱེད་དུས་སྐབས་ལ་ཡ་ངེད་ཀྱི་མཐའ་མིག་དེ་ག་རེ་ཡིན། ཨ་རི་གི་རོགས་དངུལ་སྤྲད་པའི་སྐབས་ལ་ཡ། སྲིད་བྱུས་གསར་པ་བཙན་བྱོལ་བོད་གཞུང་ལ་ཡང་སྤྲད་པ་ཡིན་ཟེར་ནས་ཁོ་རང་ཚོས་ཀྱིས་ཁུར་ཡོད་རེད། ང་ཚོས་དེ་སྐོར་ལ་ལག་བསྟར་དང་འཆར་གཞི་གང་ཡང་མེད་ནས་བསྡད་པ་ཡིན་ན། མ་འོངས་པ་དེ་ལས་འགྱུར་བ་འགྲོ་མ་སོང་ཟེར་དུས་རོགས་དངུལ་དེ་བཀག་པ་ཡིན་ན་ཁོ་དེ་དུས་འགན་སུས་འཁུར་གི་རེད། རེད་བ། དེ་དུས་འགན་འཁུར་ཐུབ་པ་བྱེད་དགོས་ཀྱི་རེད་ད། དེ་དུས་བཤད་དུས་སྒང་ལ་ཡར་ལྷག་སྤྲད་སོང་དགའ་མ་དགའ་རེད་ཟེར་ནས་ཞུ་ས་མེད་རེད་ད། ང་རང་སྒེར་གྱི་འཆར་སྣང་ལ་ཡ་ཨ་རིའི་རྒྱལ་ཁབ་དེ་འདྲའི་ཅིག་གི་འཛམ་གླིང་འགྱུར་འགྲོས་དང་ཆབ་སྲིད་ཀྱི་གནས་བབ། དཔལ་འབྱོར་གྱི་གནས་བབ། དམག་འཁྲུག་གི་གནས་བབ་དེ་ལ་ལྟ་ནས་བཙན་བྱོལ་བོད་གཞུང་ཟེར་དགག་བྱ་དགོས་པ་བཟོས་ཡོང་དུས། ང་རང་ཚོ་ཡིན་པ་ཡིན་ན་ཡང་བཙན་བྱོལ་བོད་གཞུང་འགྱུར་བ་གཏང་དགོས་ཀྱི་ཡོད་མ་དང་། གནས་སྟངས་དེ་ལ་དཔག་པའི་ང་ཚོ་ཁ་ཤུགས་ཅིག་དང་བསམ་བློ་ཡོད་པ། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཚོ་ལ་གོ་སྐབས་བགྲོ་གླེང་གི་ཆ་ཤས་དེ་འདྲ་སྤྲོད་པ་ཡིན་ན། ཁོ་ཚོས་ང་ཚོ་ལ་ཞིབ་འཇུག་བྱས་པ་ཡིན་པ་ཡིན་ནའི་ལྟ་སྲོལ་ཅིག་ཡོད་རེད་པ། དེ་ལ་ཡ་མགོ་རུས་ནས་སྣ་ལ་དྲི་མ་མ་ཁ་ནས་བསྡད་པ་ཡིན་ན་མ་འོངས་པ་ལ་ལྷུང་ས་ཅིག་ལ་ལྷུང་གི་རེད་ད་ཟེར་ནས་ཞུ་ཡ་ཡིན། འགན་སུས་མ་འོངས་རོགས་དངུལ་བཀག་པ་ཡིན་ན་འགན་སུས་འཁྱེར་གྱི་རེད་གསུང་ཡ་ཚོ་འདུག་ད་ང་ཚོ་འགྱུར་བ་གཏང་དགོས་རེད་ཟེར་ཡ་དང་། དེ་འདྲའི་མང་པོ་ཅིག་གསུངས་སོང་། ད་འགན་དེ་ང་ཚོ་ཚང་མ་ད་ལྟ་འཁྱེར་ནས་འགྲོ་བསྡད་ཡོད་རེད། འགན་འཁྱེར་ནས་དཀའ་ངལ་མ་འཕྲད་བསྡད་བསྡད་ཡོད་མ་གཏོགས། འགན་མ་འཁྱེར་བ་ཡིན་ན་ཟླ་ཉིན་ནས་ང་ཚོ་དཀའ་ངལ་ཤུགས་ཆེན་པོ་འཕྲད་ཚར་རེད། རོ། དཀའ་ངལ་ཆེ་ཤོས་ཀྱི་སྐབས་ལ་གདོང་ལེན་བྱས་བཞག་པ་འདི་ལ་ཡ་ལེགས་སོ་ཕར་བཞག་ནས་ཨེ་ཅིག་བྱེད་ཀྱི་མི་འདུག་གི་རྣམ་པ་འདྲ་བོ་འདི་སྟོན་བསྡད་ཡ་འདི་ཏག་ཏག་བསྡད་ཀྱི་མི་འདུག་ང་ཚོ་དཔེ་ཧུར་ཐག་འབད་ཐག་རྒྱུག་བསྡད་ཡོད་མ་གཏོགས་ཅིག་གི་ཉི་མ་རེ་རེ་རེ་གི་ལས་བསྡོམས་སྐྱོར་དགོས་བྱས་ནས་སྐྱོར་ཡ་ཡོད། གྲོས་ཚོགས་འདི་ནང་དུས་ཚོད་ཡོད་མ་རེད་མ་གཏོགས་ཅིག་གི་རོ། ག་བ་ག་བ་ལ་དཔེ་ཚོགས་འདུ་ཁག་ཅིག་ང་ཚོ་གསལ་བསྒྲགས་བྱེད་ཀྱི་ཡོད་མ་རེད། ཁོ་ཚོགས་འདུ་ཁོ་རང་གི་རང་བཞིན་དང་ངོ་བོ་དེ་ལ་ཆགས་བསྡད་ཀྱི་ཡོད། དེ་མ་གཏོགས་ཅིག་གི་རྒྱུག་དགོས་ཡ་དང་ཚང་མ་ལོ་བྱས་བསྡད་ཡོད། འདི་བྱས་པ་ལ་བརྟེན་ནས་ཨེ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བྱིན་རླབས་དང་ལྷ་ཆོས་སྐྱོང་སྲུང་མའི་གྲོགས་འཕྲིན་ལས་ལ་བརྟེན་ནས་དོན་དག་འགྲུབ་བསྡད་ཀྱི་འདུག་ད་ལྟ་ང་ཚོ་དཀའ་ངལ་མ་འཕྲད་བྱས་དེ་ལ་ཡ་ལྷོད་པོ་བྱས་ནས་འཚོ་ཡ་ཡོད་བསྡད་པ་དེ་རྒྱུ་མཚན་འདི་བརྟེན་ནས་རེད་བ། འོ་དེ་འདྲ་རེད། ཨ་ནི་དེ་ནས་སྐུ།